བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་པ་ཨ་ནི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་གི་ཡོད་པའི་སྐོར་བཤད་ཡོད་ཙང་ཨ་ནི་འདི་ལ་བརྟེན་ནས་ཨ་ནི་དྲི་བ་བཀོད་པའི་ནང་ལ་ཨ་ནི་ག་རེ་ཆགས་བསྡད་ཡོད་རེད། མཐོང་ཡག་མི་འདུག་སྐུ་ཚབ་རྣམ་པ་གཉིས་2012་ལོ་ལ་དགོངས་པ་ཞུས་པ་རེད། དངོས་གནས་བྱས་ན་འཕྲལ་དུ་བསྐོ་དགོས་ཀྱི་ཡོད་རེད་དེ་ད་ལྟ་བར་དུ་བསྐོས་ཡོད་མ་རེད་གསུངས་སོང་། ད་དེ་དེ་སྔ་ཡང་གསུངས་སོང་། ད་ལན་ང་ལན་ཁ་གསལ་བོ་ཞུ་གི་ཡིན་ད། དངོས་གནས་བྱས་ན་ངས་ལན་ཁ་གསལ་བོ་དེ་དུས་སྐབས་བརྒྱབ་ཡིན་ཏེ་གོ་བ་ཆ་ཚང་ཞུས་པ་ཡིན་ཏེ། དེ་ཡིན་ན་ཡང་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་ད་ལན་བཀའ་འདྲི་ཡང་བསྐྱར་གནང་ཡིན་ཙང་ངས་ཁ་གསལ་བོ་ཞུས་ཆོག་པ་ཞིག་བཀུར་འོས་སྤྱི་འཐུས་ཞོར་ལ་ད་ད་ལྟ་བར་དུ་ཕྱི་དྲིལ་བཀའ་བློན་ཅིག་ཡོད་མ་རེད་ཅེས་གསུངས་སོང་། ཕྱི་དྲིལ་བཀའ་བློན་དེ་ཁོ་རང་མདུན་ལ་ལངས་མཁན་དེ་ཕྱི་དྲིལ་བཀའ་བློན་རེད་ཅེས་ཞུ་ཡ་ཡིན་ད། ཡོད་རེད་ཟེར་འོང་། དེ་གཅིག་ལྕོགས་འགན་འཁྱེར་བསྡད་ཡོད་རེད། རྒྱ་གར་སྲིད་བློན་ཡིན་པ་ཡིན་ན་བློན་ཆེན་གསུམ་བཞི་གི་འགན་འཁྱེར་བསྡད་ཡོད་རེད། ཨ་ནི་ཧི་མ་ཅལ་སྤྱི་ཁྱབ་བློན་ཆེན་ཡིན་པ་ན་བློན་ཆེན་བཞི་ལྔ་འགན་འཁྱེར་བསྡད་ཡོད་རེད། འདི་འདྲ་འཁྱེར་བྱེད་ལམ་ལུགས་ཡོད་རེད། ཕྱི་དྲིལ་བཀའ་བློན་ཡོད་རེད་ད་ཞེས་ཞུ་ཡ་ཡིན། གཅིག་ནས། གཉིས་ནས་ད་སྐུ་ཚབ་བསྐོ་དགོས་རེད་དམ་མ་རེད་སྐབས་ལ་ངས་ཁ་སང་སྔོན་མ་ག་རེ་ཞུས་ཡིན་ཟེར་ན། གོ་བ་མ་རེད། ངས་གསལ་པོ་ཞུས། 2017་གྱི་སྤྱི་ཟླ་བདུན་པ་ནང་ལ་5་དང་50་གི་ཆབ་སྲིད་ཚོགས་འདུ་འཚོགས་པའི་སྐབས་ལ་གོང་ས་མཆོག་ནས་འདི་སྒང་ལ་གསལ་པོ་བཟོས་ཚར་བ་རེད། ཚེས་གྲངས་ཡན་ཆད་དུས་ཚོད་ཡན་ཆད་ཆ་ཚང་ཞུས་པ་ཡིན། བཀུར་འོས་སྤྱི་འཐུས་རྒྱུན་ལས་ཅིག་ཡིན་པའི་ཆ་ནས་འདི་སྐོར་ནས་མཁྱེན་དགོས་ཀྱི་ཡོད་རེད། ད་ད་རིང་ཡང་བསྐྱར་སྐུ་ཚབ་གང་ཞིག་ནས་བསྐོས་ཡོད་མ་རེད་ཞེས་བཀའ་འདྲི་གནང་དུས་སྐབས་ལ་ད་ང་འཚེར་པོ་བཟོ་འདྲ་ཞིག་འདུག་ནམ་རྒྱུན་ནས་ངའི་དམ་བཅའ་དེ་ག་རེ་ཡིན་ཟེར་ན། གོང་ས་མཆོག་གིས་བཀའ་ཁག་མང་པོ་གནང་གི་ཡོད་རེད། བཀའ་གནང་བ་འདི་གས་ང་མ་འོངས་པ་ལ་དུས་ཐོག་ལ་འཁྱེར་ནས་འགྲོ་ཡ་རེད་མ་གཏོགས་གཅིག་པའི་གོང་ས་མཆོག་བཀའ་གནང་ཞེས་ཀྱི་ཕྱི་ལོགས་ལ་བཤད་ཡ་མ་རེད། ཡིན་ན་ཡང་། ད་ལན་ངས་ཁ་གསལ་པོ་བཟོ་དགོས་རྒྱུ་མཚན་གང་ཡིན་ཟེར་ན། དེ་ཚེ་འོས་བསྡུ་སྐབས་ལ་ཡིན་ན་ཡང་སྐུ་ཚབ་གང་ཅི་བསྐོས་ཡོད་མ་རེད། བོད་རྒྱ་གྲོས་མོལ་གང་ཅི་ཡོང་གི་མ་རེད། མང་པོ་ཞེ་པོ་བཤད་པ་རེད། ཡིན་ན་ཡང་གོང་ས་མཆོག་གི་བཀའ་ཡིན་ཙང་གོང་ས་མཆོག་དགོངས་པ་ཡིན་ཙང་ཆབ་སྲིད་ཀྱི་ཁེ་ཕན་ཆེད་དུ་གོང་ས་མཆོག་དགོངས་པ་རེད་བཀའ་རེད་ངས་རྩ་ནས་བཤད་མེད། འོས་སྐབས་ལ་ང་ལ་སྐྱོན་བརྗོད་ཆེ་ཤོས་འདི་རེད། ད་ལྟ་ཡོད་རེད། གྱོང་གི་རག་ཡོད་རེད། ཡིན་ནའི་གོང་ས་མཆོག་དགོངས་པ་རེད། གོང་ས་མཆོག་བཀའ་རེད་ཞུས་མེད། གང་ཡིན་ཟེར་ན་གོང་ས་མཆོག་རང་གསུངས་ཡོད་མ་རེད། 2017་གྱི་སྤྱི་ཟླ་10་པའི་ཚེས་7་ལ་5་དང་50་གི་ཆབ་སྲིད་ལ་གོང་ས་མཆོག་ནས་ག་རེ་གསུངས་ཡོད་རེད་ཟེར་ན། སྐུ་ཚབ་བསྐོ་ཡག་སྒང་ལ་སྲིད་སྐྱོང་དང་སྐད་ཆ་བྱུང་སོང་། ངས་མ་བསྐོས་གསུངས་པ་ཡིན། གསུངས་ཡོད་རེད། ད་ད་རིང་ངས་ཞུ་གི་ཡོད། ག་ཅི་ཞུ་དགོས་ཟེར་ན་ད་འོས་བསྡུ་ཚར་རེད། འོས་བསྡུར་ཁྱད་པར་ཆེ་ཡོད་མ་རེད། གོང་ས་མཆོག་དགོངས་པ་བཀའ་ཡིན་པ་ཡིན་ན་ངས་ནམ་རྒྱུན་རྩ་ནས་བཤད་ཀྱི་མེད། ཡིན་ན་ཡང་གོང་ས་མཆོག་རང་ནས་གསུངས་ཚར་བ་རེད་ད། ད་ངས་ལོ་གཉིས་རྗེས་ལ་གོང་ས་མཆོག་གིས་གསུངས་ཚར་རྒྱུ་ཅིག་མང་པོ་ཞིག་གིས་མཁྱེན་མཁན་ཅིག་མཁྱེན་གྱི་ཡོད་རེད། ད་གསན་ཡོད་རེད། དེ་དུས་སྐབས་ལ་ཕེབས་མཁན་ཚོ་ཚང་མས་གསན་ཡོད། ཡིན་ནའི་བཀུར་འོས་སྤྱི་འཐུས་ཨུ་ཚུགས་བརྒྱབ་བྱས་སྐུ་ཚབ་གང་ཞིག་ནས་བསྐོས་ཡོད་མ་རེད་ཟེར་ཡང་བསྐྱར་ཡང་བསྐྱར་སྐད་ཆ་དྲིས་ཡོང་དུས་སྐབས་ལ་ད་སྤྱི་ཚོགས་དྲ་རྒྱ་འཁྲུག་པོ་ཡིན་ཙང་གསལ་པོ་བཟོས་བཞག་ན། ད་སྐུ་ཚབ་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་འབད་བརྩོན་གནང་གི་ཡོད་རེད་ཡོད་མ་རེད་ཟེར་ན་དེ་སྔ་ངས་ཀྱིས་གསལ་པོ་ཞེ་དྲག་ཞུས་ཚར་ཡིན། བོད་རྒྱ་འབྲེལ་མོལ་ཐོག་ནས་གོང་ས་མཆོག་གིས་ཐུགས་སྣང་གནང་གི་ཡོད་རེད། གོང་ས་མཆོག་གིས་ཐུགས་སྣང་གནང་གནང་བར་དུ་འཐུས་ཤོར་ནམ་ཡང་འགྲོ་ཡ་ཡོད་མ་རེད། ཡང་འགའ་ཤས་ཅིག་གོང་ས་མཆོག་ལ་ཡར་འགན་ཕུལ་འདི་མ་རེད། དེ་སྔ་ཡིན་པ་ཡིན་ནའི་རྒྱ་ནག་ལ་སྐུ་ཚབ་ཕེབས་མཁན་ཚོ་སུ་ཕེབས་ཀྱི་ཡོད་རེད་ཟེར་ན་གོང་ས་མཆོག་གི་སྐུ་ཚབ་ཕེབས་ཀྱི་ཡོད་རེད། ད་བོད་མི་སྒྲིག་འཛུགས་སྐུ་ཚབ་ཕེབས་ཀྱི་ཡོད་མ་རེད་ད། སྐུ་ཚབ་བསྐོ་ཡ་དེ་གོང་ས་མཆོག་བསྐོས་གནང་དགོས་ཀྱི་རེད། གང་ཟེར་ན་གོང་ས་མཆོག་སྐུ་སྒེར་གྱི་སྐུ་ཚབ་རེད་དེ། རེད་བ། འདི་སོང་ཙང་འདི་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་བྱེད་དགོས་ཟེར་ན་བྱེད་ཀྱི་ཡོད་རེད། ད་རེས་ཁ་གསལ་ཚོ་སུས་བྱེད་དགོས་རེད་བྱས་བྱས་བཀའ་འདྲི་གནང་བ་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ནང་ལ་རྒྱ་ཡིག་སྡེ་ཚན་དྲུང་ཆེ་མཚན་རྒྱམ་ལགས་ཀྱིས་ཕྱག་ལས་གནང་ཡ་དེ་རེད། ད་གོང་ས་མཆོག་ལ་ཕྱག་རོགས་གནང་ཡ་ཡོད་རེད་པ། ཆ་ཚང་གནང་གི་ཡོད་རེད། འཐུས་ཤོར་རྩ་ནས་འགྲོ་གི་ཡོད་མ་རེད། ངས་ད་རིང་འདི་གཅིག་ཞུས་བཞག་ན་བསམས་སོང་། དགའ་ལྡན་ཕོ་བྲང་ནས་མཚན་རྒྱམ་རང་གིས་འགན་ཆ་ཚང་བཞེས་བསྡད་ཀྱི་ཡོད་རེད། དེ་གཞན་སུ་གང་གི་འགན་ཡོད་མ་རེད། དེ་གཞན་སུ་གང་ལ་འགན་ཡོད་མ་རེད། དེ་ང་ད་ངས་གསལ་པོ་ཞུས་བཞག་ན་བསམ། ད་ངས་ད་སྐུ་ངོ་དྲུང་ཆེ་མཚན་རྒྱམ་ལགས་ང་གཉིས་འགྲིག་པོ་ཡིན་ཙང་ངས་མཚན་ཅིག་སྨོས་བཞག་ན་འགྲིག་གི་རེད་བསམ། ད་ཕྱག་ལས་ཞེ་དྲག་གནང་གི་ཡོད་རེད། ཧ་ལས་པ་གནང་གི་ཡོད་རེད། ད་ད་རིང་ངས་གྲོས་ཚོགས་ར་བ་དེ་ན་ད་དེ་ཁ་སང་མ་བཤད་ཀ་མེད་བཟོ་འདྲ་ཆགས་སོང་། གང་ཟེར་ན་དྲི་བ་དེ་ཡང་བསྐྱར་ཡང་བསྐྱར་སླེབས་བསྡད་པ་ཡིན་ན་ཁོ་ང་ག་ཚོད་རེད། ལན་ག་ཚོད་བརྒྱབ་བྱས་གོ་བ་ག་ཚོད་བརྒྱབ། 2017་གྱི་སྤྱི་ཟླ་10་པའི་ཚེས་7་སྐུ་མདུན་རེད་གསུངས་ཡོད་རེད་ཟེར་གི་ཟེར་གི་ལ་ད་དུང་སྐད་ཆ་དྲིས་ཡོང་དུས་སྐབས་ད་ངས་མ་བཤད་ཀ་མེད་ཆགས་ཙང་ཨ་ནི་ཞུས་བཞག་པ་ཅིག